རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་གཞིས་སྤོས་ཕོ་བྲང་རྫོང་གི་ཚོགས་མི་བདེ་སྐྱིད་སྐལ་བཟང་ཡིན། ད་དེ་རིང་རྣམ་པ་ཚོ་ལ་ཡ་ཕྱི་ལོ་གསར་པ་ལ་ཡ་འཚམས་འདྲི་ཞུ་ཡ་དང་སྦྲགས་བྱས། ད་ང་ཚོའི་གཞིས་སྤོས་ཕོ་བྲང་རྫོང་གི་ཚོགས་པ་འདི་ཡ་ངོ་སྤྲོད་དང་དེ་ག་ནང་བཞིན་གྱི་ང་ཚོའི་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ངོ་སྤྲོད་ཐུང་ཐུང་ཞིག་ཞུ་འདོད་བྱུང་སོང་ར་བ། ཐོག་མ་འདི་ལ་ཡ་ད་ང་ཚོའི་གཞིས་སྤོས་ཕོ་བྲང་གི་ཚོགས་པ་འདི་ག་དུས་བཙུགས་པ་རེད་ཟེར་ཞུས་པ་ཡིན་ན། ད་ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་1ལ་ཡ་ང་ཚོ་དངོས་སུ་འགོ་བཙུགས་པ་ཆགས་བསྡད་ཡོད་རེད། ཚོགས་པ་འདིའི་ནང་ལོགས་ལ་ཡ་ཚོགས་མི་ད་ལྟའི་ཆ་ལ་ཡ་མི་གྲངས་ལྔ་འདི་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ཞུ་ཡ་གཅིག་བྱས། ད་དོན་ཚན་གཉིས་པ་དེ་ལ་ཡ་ང་ཚོ་གཞིས་སྤོས་ཕོ་བྲང་ཟེར་ཡ་གི་ཚོགས་པ་དེ་བཙུགས་དགོས་ཡ་གི་དགོས་པ་དང་རྒྱུ་མཚན་ག་རེ་རེད་ཟེར་ཞུས་པ་ཡིན་ན། ད་ལྟའི་གི་ཆ་ལ་ཡ་ང་ཚོའི་སྤྱིར་བོད་ཀྱི་སྐད་ཡིག་རེད། དེ་ག་ནང་བཞིན་གྱི་སྒོས་སུ་ཡ་ད་ཕྱི་རྒྱལ་ཁག་ལ་ཡ་གནས་བསྡད་པའི་གཞོན་སྐྱེས་རེད། དེ་ག་ནང་བཞིན་གྱི་བྱིས་པ་རེད། དེ་འདྲ་མང་པོ་ཞིག་ལ་ཡ་ནི་བོད་སྐད་ཡིག་འདིའི་ཐོག་ལ་ཡ་དཀའ་ངལ་མང་པོ་ཞེ་པོ་ཞིག་འཕྲད་བསྡད་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་གཅིག་རེད། གཉིས་པ་དེ་ལ་ཡ་ང་ཚོའི་ད་ལྟའི་གི་དུས་སུ་ཡ་ད་མ་འོངས་པའི་མི་རབས་འདི་གི་ཅིག་སོན་རྩ་ཟེར་དགོས་ན་འདྲ། གང་ལྟར་ཡ་ད་བྱིས་པ་དེ་ཚོ་ཡིན་དུས་དེ་ལ་ཡ་དེ་ཚོ་ལ་ཡ་ད་ང་ཚོའི་གི་གཞིས་སྤོས་ཕོ་བྲང་རྫོང་གི་ད་ག་ཚོད་རེད་ཞབས་ཞུ་ཞུ་ཡ་གི་ཆེད་དུ་ཡ་སྡིངས་ཆ་འདི་འདྲ་ཅིག་བསྐྲུན་པ་རེད་ཞུ་ཡ་དེ་གཅིག་ཡིན། ད་དམིགས་གཙོ་བོ་རུ་དེ་ག་རེ་རེད་ཟེར་ན། ད་བྱིས་པ་དེ་ཚོ་གི་ཆེད་དུ་ཡ་ང་ཚོའི་གི་འདི་ནས་སྒྲུང་ཐུང་བྲིས་ཡ་རེད། དེ་ག་ནང་བཞིན་གྱི་འགུལ་བརྙན་གྱི་རིགས་དེ་འདྲའི་བཟོ་ཡ་རེད། ཡང་ན་ཨ་ནི་བརྙན་གྱི་ལམ་ནས་ད་འདྲ་མི་འདྲ་དེ་འདྲའི་ཐ་སྙད་རེད། དེ་འདྲའི་འདྲ་མི་འདྲ་མང་པོ་ཞེ་པོ་ཞིག་ཡ་བྱིས་པ་ཚོ་ལ་ཡ་ད་ངོ་སྤྲོད་ཐུབ་ཡ་གི་དེ་འདྲའི་གི་ང་ཚོ་གི་འདིར་ཡ་འབད་བརྩོན་ཞུ་གི་ཡོད་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ད་ང་ཚོའི་གི་ག་རེ་ཟེར་དགོས་རེད། ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ད་བྱིས་པ་མང་པོ་ཅིག་ལ་ཡ་དེ་ནས་སློབ་དེབ་རག་ཡ་རེད། དེ་ག་ནང་བཞིན་གྱི་སྒྲུང་རེད། དེ་འདྲའི་གི་ཐོག་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཁ་ཤས་ལ་ཡང་སྒྲུང་དང་དེ་འདྲའི་རིགས་མང་པོ་རག་གི་ཡོད་རེད། རག་པ་ཡིན་ན་ཡང་ད་དེའི་ནང་ལོགས་ནས་ཡང་ཅིག་ག་རེ་ཟེར་དགོས་རེད། གནས་ཚད་མཐོ་འགྲོ་བ་དང་དེ་འདྲའི་མང་པོ་ཞིག་གི་རྐྱེན་གྱིས་ནི་བྱིས་པ་མང་པོ་ཞེ་པོ་ཅིག་ལ་ཡ་དཀའ་ངལ་འཕྲད་དེ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་དུས། ད་ང་ཚོ་གཞིས་སྤོས་ཕོ་བྲང་རྫོང་གི་ཕྱི་ལོ་གསར་པ་འདི་འགོ་བཙུགས་པ་ནས་བྱས་ད་ང་ཚོའི་མ་འོངས་པའི་གི་མི་རབས་ཚ་རྒྱས་དེ་ཚོ་གི་ཆེད་དུ་ཡ་ག་རེ་ཟེར་དགོས་རེད། ད་བྱིས་པའི་གི་གློག་བརྙན་བཟོ་ཡ་རེད། དེ་ག་ནང་བཞིན་གྱི་བྱིས་སྒྲུང་བྲིས་ཡ་རེད། ད་བྱིས་སྒྲུང་དབྱིན་ཇི་དང་ད་རྒྱ་ཡིག་དང་དེ་འདྲའི་ལ་སོགས་པ་སྐད་ཡིག་གཞན་པ་ཚོས་བསྒྱུར་ཡ་རེད། ད་ལས་གཞི་སྣ་མང་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཆ་ཚང་ཅིག་ང་ཚོའི་གི་ད་གཞིས་སྤོས་ཕོ་བྲང་རྫོང་གི་མ་འོངས་པའི་དམིགས་ཡུལ་དང་ཁ་ཕྱོགས་ཟེར་བ་རེད་བ། འོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་དེ་གཅིག་ཡིན། དེ་འདྲ་ཡིན་དུས་རྣམ་པ་ཚོས་གི་ཡ་ང་ཚོ་ལ་ཡ་ད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་དེ་གཅིག་ཡིན། ད་ང་ཚོའི་གི་ལས་འགུལ་འདི་འདྲ་ཞིག་སྤེལ་དགོས་ཡ་དེ་ང་རང་ཚོ་མི་ཁ་ཤས་ཅིག་གི་ཆེད་དུ་མ་རེད། ག་རེ་རེད་ཞུས་པ་ཡིན་ན་ང་ཚོའི་མི་རིགས་གཅིག་དང་ཨ་ནི་རྒྱལ་ཁབ་གཅིག་གི་ཆེད་དུ་ཡང་ང་ཚོ་གི་ལས་འགུལ་འདི་འདྲ་ཞིག་སྤེལ་གྱི་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་གི་ཡིན་ན་ཡང་ཅིག་ང་ཚོ་ལ་ཡང་རྒྱབ་སྐྱོར་དང་ཐུགས་ཁུར་གནང་རྒྱུ་དེ་ཨ་ནི་བཀའ་དྲིན་མ་ཆུང་ཞུ་ཡ་དེ་འདྲ་ཅིག་ཡིན། དེ་ཡང་ནང་བཞིན་གྱི་ད་ང་ཚོའི་གི་ད་ལྟའི་དེའི་ནང་ལོགས་ལ་ཡང་ཅིག་ཐ་སྙད་རེད། དེ་འདྲའི་མང་པོ་ཞེ་པོ་ཅིག་ལ་ཡང་བྱིས་པ་གཅིག་པོ་མ་ཡིན་པ་དེ་ལས་ཡང་དེ་ཆེ་བ་དེ་འདྲའི་གི་ཐོག་ལ་ཡང་ཡིན་ན་ཡང་ང་ཚོ་གི་ལས་འགུལ་དེ་འདྲའི་སྤེལ་ཡ་གི་འཆར་གཞི་དེ་འདྲ་ཞིག་ཡོད་ཞུ་ཡ་དེ་ཡིན། མཉམ་དུ་ཡང་ད་ང་ཚོའི་ད་ལྟའི་ངོ་དེབ་ཀྱི་ནང་ལོགས་ལ་ཡང་ད་ལྟ་ལའིཀ་པེ་ཇི་ལབ་རེད་བ། འོ་དེ་ཨ་ནི་གཞིས་སྤོས་ཕོ་བྲང་ཟེར་གྱི་རྣམ་པ་ཚོས་བཙལ་བ་ཡིན་ན་ངོ་དེབ་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་ཡུ་ཊུབ་ནང་ལོགས་ལ་ང་ཚོ་གཞིས་སྤོས་ཕོ་བྲང་གི་ཡུ་ཊུབ་གི་ཅེ་ནལ་ཡོད་རེད། ཅེ་ནལ་ཟེར་དགོས་རེད་བ། ད་འོ་དེ་ཡོད་རེད། དེ་ནས་ད་ལྟ་ང་ཚོའི་གི་ད་ད་ལྟའི་ག་ཟེར་དགོས་རེད། དྲ་རྒྱ་དེ་འདྲའི་གི་བཟོ་ཡས་ཀྱི་ང་ཚོ་འཆར་གཞི་བསྒྲིགས་དང་སྒྲིག་བཞིན་པ་དེ་འདྲ་ཡིན་ཞུ་ཡས་ཀྱི་དེ་ཡིན། དེ་འདྲ་ཡིན་ད་རྣམ་པ་ཚོས་ང་ཚོའི་གི་ད་ལྟ་ཡུ་ཊུབ་རེད། དེ་ག་ནང་བཞིན་གྱི་ངོ་དེབ་རེད། དེ་ཚོ་གི་ཐོག་ནས་ཡང་ད་ང་ཚོའི་གི་བྱིས་སྒྲུང་བྲིས་པའི་རྩོམ་ཡིག་རེད། དེ་ག་ནང་བཞིན་གྱི་འགུལ་བརྙན་རེད། ཨ་ནི་ཐ་སྙད་ཀྱི་རེད། དེ་འདྲ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ང་ཚོས་ལས་འགུལ་སྤེལ་གྱི་ཡོད་རེད། དེ་ཚོ་ཆ་ཚང་གཟིགས་ཐུབ་ཀྱི་རེད། དེ་འདྲ་ཡིན་ད་རྣམ་པ་ཚོས་ང་ཚོའི་གི་ཡུ་ཊུབ་རེད། ད་ལྟའི་ཨ་ནི་ངོ་དེབ་ལ་སོགས་པ་དེ་ཚོ་ལ་ཡང་དོ་ཁུར་གནང་རོགས་གནང་ཞུ་ཡ་དེ་གཅིག་ཡིན། ཨ་ནི་ང་ཚོའི་གི་ལས་གཞི་འདི་ཨ་ནི་ཚགས་ཚུད་པོ་དང་ཡར་རྒྱས་དང་ཨ་ནི་ག་རེ་ཟེར་དགོས་རེད། དེ་ག་ནང་བཞིན་གྱི་བྱིས་པ་དེ་ཚོ་ལ་ཕན་ཐོགས་མ་ཐོགས་ཟེར་ཡ་དེ་ང་ཚོ་གི་འདི་ནས་ལས་འགུལ་སྤེལ་གཅིག་པོ་མ་ཡིན་པ་རྣམ་པ་ཚོའི་ངོས་ནས་ཡིན་ན་ཡང་ཅིག་མི་རེ་རེའི་ངོས་ནས་ཡང་ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་དང་སྐུལ་མ་གནང་ཡ། དེ་ག་ནང་བཞིན་གྱི་ཨ་ནི་བྱིས་པ་དེ་ཚོ་གི་ཕ་མ་ཡིན་ན་ཡང་སོ་སོ་གི་ཕྲུ་གུ་དེ་ཚོ་ལ་ཅིག་རྒྱང་བསྟེན་དང་རྒྱང་ལྟ་ག་འདྲ་ཞིག་བྱེད་དགོས་ཡོད་མེད་དེ་ཚོ་སློབ་གསོ་སྤྲད་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་ཞུ་ཡ་དེ་ཡིན། ཨ་ནི་མཐའ་དོན་དེ་ལ་ཡང་རྣམ་པ་ཚོ་ཆ་ཚང་ཨ་ནི་ཕྱི་ལོ་གསར་པ་འདིའི་ནང་ལོགས་ལ་ཡང་ཨ་ནི་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡོད། ཐུགས་རྗེ་གནང་།